ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་སྐོང་ཚོགས་བྱེད་རྒྱུའི་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་གྱི་རྒྱལ་ཁབ་20འི་ཆེས་མཐོའི་ལྷན་ཚོགས་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཞུགས་རྒྱུ་མིན་པའི་གསལ་བསྒྲགས་བྱས་པའི་རྗེས། དེང་སྐབས་ཞི་ཅིན་ཕིང་གལ་ཆེའི་ཚོགས་འདུ་དེར་ཞུགས་མི་དགོས་པའི་རྒྱུ་མཚན་གང་ཡིན་པའི་སྐོར་ལ་ཡང་ཚོད་དཔག་སྣ་ཚོགས་ཤིག་བྱེད་བཞིན་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཁ་སང་གི་འཆར་གཞི་བྱས་པ་ཡིན་ན། ང་ཚོས་རྒྱ་ནག་ནང་ལོགས་ཁང་ཚོང་སྐོར་ལ་ཡང་དཀའ་ངལ་འཕྲད་བཞིན་པ་དེ་ལས་རིམ་དུམ་བུ་གསུམ་བྱས་པའི་ཚུལ་བྱས་བྱས། ད་ད་རིང་ཁང་ཚོང་དཀའ་ངལ་སེལ་ཡག་ལ་ཡང་དཀའ་ངལ་ག་རེ་ག་རེ་ཡོད་མེད་སྐོར་ལ་ཡང་བགྲོ་གླེང་ཞུ་མཁན་ཡིན་པའི་སྐད་ཆ་རེད། དེ་ལས་ཡིན་ནའི་ད་རིང་འདི་ཡང་ད་གསར་འགྱུར་ནང་ལོགས་ལ་ཡང་གནས་ཚུལ་གལ་ཆེར་ཅིག་ཚང་མས་དོ་སྣང་བྱེད་ཡག་ཅིག་ག་རེ་བྱུང་འདུག་ཟེར་ན། ད་རིང་གི་གཟའ་མཇུག་འདི་ལ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20ཐམ་པའི་G20ཟེར་ཡག་དེ་ཚོགས་འདུ་ཚོགས་སྐོར་འདི་ལ་ཡང་ཞི་ཅིན་ཕིང་ཚོགས་འདུ་དེ་ཞུགས་ཀྱི་མེད་ཟེར་དེ་སྐོར་ད་ཚོད་དཔག་སྣ་མིན་སྣ་ཚོགས་བྱས་ཤག་བྱས་ཙང་ངས་ཨ་ལེ་ད་རིང་གནད་དོན་འདིའི་སྐོར་ལ་ཡང་གནས་ཚུལ་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་བྱུང་། ད་ད་རིང་གི་གནས་ཚུལ་དེ་བྱུང་ཡག་དེ་ག་རེ་ཟེར་ན། ཁ་སང་གཟའ་ཟླ་བའི་ཉིན་ཀ་དེ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ད་རིང་གི་བདུན་ཕྲག་འདིའི་གཟའ་སྤེན་པའི་ཉིན་ཀ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20ཐམ་པའི་G20ཟེར་དེ་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། ཚོགས་འདུ་དེ་ལ་ཡང་ནི་ཞི་ཅིན་ཕིང་ཞུགས་ཀྱི་མ་རེད། འདིའི་ཚབ་ལ་ཡིན་ན་རྒྱ་ནག་གི་སྲིད་བློན་ལི་ཆང་འགྲོ་གི་རེད་ཟེར་བྱས་གསལ་བསྒྲགས་བྱས་ཤག་ད་གསལ་བསྒྲགས་དེ་བྱས་པའི་སྐབས་ད་ག་རང་ལ་ཡང་ཕྱི་རྒྱལ་གསར་འགོད་པ་མང་པོ་ཅིག་གིས་ཡིན་ཞི་ཅིན་ཕིང་ཚོགས་འདུ་དེ་མ་ཕེབས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་བྱས་སྐད་ཆ་མང་པོ་ཞིག་དྲིས་སོང་། དེ་ལས་ད་ལྟ་བར་དུ་རྒྱ་ནག་གཞུང་རང་ངོས་ནས་ཡིན་ན་འགྲེལ་བཤད་ག་གེ་བརྒྱབ་མི་འདུག་ད་རྒྱ་ནག་གཞུང་གིས་འགྲེལ་བཤད་མ་བརྒྱབ་པའི་སྐབས་དེ་ཞི་ཅིན་ཕིང་ད་རིང་ཚོགས་འདུ་དེ་མ་འགྲོ་ཡག་རྒྱུ་མཚན་ག་རེ་ཡིན་མིན་སྐོར་ལ་ཡང་ད་མིས་ཚོད་དཔག་སྣ་མིན་སྣ་ཚོགས་བྱས་ཤག་དབྱེ་ཞིབ་བྱས་ཤག་ཚོད་ཚོད་བྱས་བྱས་བཤད་ཀྱི་འདུག་དཀྲོག་གཏམ་བཟོ་ཀྱི་འདུག་བྱས་ཙང་ག་ད་འདི་ཚོ་གང་ག་ལོ་ངས་བསམ་བློ་བཏང་བྱས་དངོས་གནས་བྱས་ན་ད་ངས་ད་ལྟ་ཞུས་པ་ནང་བཞིན་བྱས་ཚོད་དཔག་བྱས་ཀྱི་རེད། དངོས་གནས་རྒྱ་ནག་གཞུང་གིས་གནས་ཚུལ་བྱུང་ཁུངས་ལ་ཡང་བརྟན་པོ་བྱས་བྱས་བཤད་ཀྱི་འདི་ཧ་ལམ་མཐོང་ཡག་ཅིག་མི་འདུག་ང་ཚོའི་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་བྱས་ངོ་སྤྲོད་བྱེད་དགོས་ཡག་མི་འདུག་དེ་ལས་ཡིན་ནའི་ངས་བསམ་བྱུང་། མིས་ད་ཚོད་དཔག་བྱས་ཀྱི་ཡིན་ནའི་རེད། དབྱེ་ཞིབ་བྱས་ཀྱི་ཡིན་ནའི་རེད། ཡང་དཀྲོག་གཏམ་བཟོ་ཀྱི་ཡིན་ནའི་རེད། དེ་ཚོ་གང་ག་ནས་ག་རེ་མཐོང་འདུག་ཟེར་ན། ད་ལྟའི་རྒྱ་ནག་གི་གནས་སྟངས། རྒྱ་ནག་གི་རྒྱལ་སྤྱིའི་འབྲེལ་བའི་གནས་སྟངས། རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས། ཐ་ན་ཕལ་ཆེར་ཞི་ཅིན་ཕིང་ཁོ་རང་རང་གི་ལུས་པོའི་བདེ་ཐང་དང་དེ་འདྲའི་སྐོར་ལ་ཡང་ད་མི་ཚོས་མཐོང་ཚུལ་ག་འདྲ་ཡོད་མེད། གནད་འགག་དེ་ཚོ་ག་གི་གལ་ཆེན་པོ་ཆགས་ཡོད་མེད་དེ་འདི་མིས་ཚོད་དཔག་བྱས་བཞིན་ཡོད་དུས་ནས་མཐོང་གི་འདུག་བསམ་ཚར་བྱུང་། བྱས་ཙང་གི་ངས་འདིའི་སྐོར་ལ་ཡང་ཕྱི་ལོགས་དུ་ཐོན་བསྡད་ཡོད་འདི་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། དབྱེ་བ་ཕྱེ་བ་ཡིན་ན་རིགས་གསུམ་དུ་ཕྱེ་ཤག་དང་པོ་དེ་ག་རེ་ཟེར་ན། ད་རྒྱལ་སྤྱིའི་ཕྱི་འབྲེལ་འབྲེལ་བའི་ཐོག་ནས་ད་དེ་ཚོ་མང་ཆེ་དབྱེ་ཞིབ་བྱེད་མཁན་ཚོས་དབྱེ་ཞིབ་བྱེད་ཀྱི་རེད། ཞི་ཅིན་ཕིང་ད་རིང་ཕ་གིའི་ཚོགས་འདུ་དེ་འགྲོ་མ་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་སྐོར་ལ་ཡ་དབྱེ་ཞིབ་མང་པོ་བྱས་ཤག་ཡང་ཁག་ཅིག་གིས་ག་རེ་འདུག་ཟེར་ན། ད་ད་རེས་ཀྱི་རྒྱ་ནག་ནང་ལོགས་ལ་ཡ་ད་དཔལ་འབྱོར་དང་ཆབ་སྲིད་དང་དེ་འདྲ་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་ཚོའི་ལྟ་སྟངས་ནས་ཡིན་ན་ད་ཚོད་དཔག་བྱས་བཤད་རྒྱུ་མང་པོ་འདུག་ཨ་ནི་ཐ་ན་ཕར་བཞག་བྱས་ད་ཞི་ཅིན་ཕིང་གི་གཟུགས་པོ་བདེ་ཐང་མེད་པའི་རྐྱེན་གྱིས་རེད་པས་ཟེར་ཡ་འདི་འདྲས་ཞི་ཅིན་ཕིང་ཁོ་རང་སྒེར་རང་གི་གནད་དོན་ཐོག་ནས་དབྱེ་ཞིབ་བྱེད་རྒྱུ་དང་། ད་དབྱེ་ཞིབ་ཟེར་ནས་མང་ཆེ་ཅིག་མིས་ཚོད་དཔག་བྱེད་རྒྱུ་རེད། འདི་འདྲས་བཤད་མཁན་འདི་མང་པོ་འདུག་བྱས་ཙང་འདིའི་སྒང་ལོ་ངས་རིམ་པས་ངོ་སྤྲོད་བྱས་ཞུ་གི་ཡིན། ཨ་ལས་ངོ་སྤྲོད་མ་ཞུ་གོང་ལ་ཡ་ཚོགས་འདུ་འདིའི་སྐོར་ལ་ཡ་ངོ་སྤྲོད་རོབ་ཙམ་ཞུས་ན་ད། འདི་G20ཟེར་མཁན་འདི་G20ཟེར་གྱི་ཡོད་རེད་པ། འདིའི་རྒྱལ་ཁབ་ཚོགས་འདུ་འདི་ནི་འཛམ་བུ་གླིང་ནང་ལོགས་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་20ཐམ་པའི་མཐུན་ཚོགས་ཅིག་ཡོད་རེད། ད་མཐུན་ཚོགས་འདིའི་ཚོགས་འདུ་དང་པོ་དང་པོ་དེ་1999ལོ་ནས་འགོ་བཙུགས་བྱས། འདི་སྐབས་དེ་ཡིན་ན་དཔལ་འབྱོར་དང་དེ་འདྲས་ཀྱི་གདོང་ལེན་བྱེད་དགོས་ཡ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོ་མཉམ་བསྲེས་བྱེད་ཡག་གི། དེ་ཚོ་མ་ཚོགས་གོང་ལ་ཡ་ད་སྔ་མོ་ཡིན་ན་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་བདུན་ཟེར་དེ་ཨ་ནི་ཚོགས་འདུ་ཅིག་ཡོད་རེད་པ། ཆེས་མཐོའི་ལྷན་ཚོགས་དེ་ཚོ། དེ་ཚོ་ལ་དཔེ་བལྟས་བྱས་དེ་ཚོ་ནས་ཨ་ནི་བྱུང་རྒྱུ་ཅིག་རེད་ཤག་བྱུང་ཁུངས་རེད་བྱས་པ་ཡིན་ན་ད། ད་འདི་20ཐམ་པའི་ནང་ལབ་དུས་ཙམ་པ་ཁྱད་ཆོས་ག་རེ་འདུག་ཟེར་ན། ད་20ཟེར་ཙམ་པ་རྒྱལ་ཁབ་19དང་འདིའི་སྒང་ལ་ཡ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་མཉམ་དུ་སྤྲད་ཤག་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཁོ་རའི་ནང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་ག་ཚང་མ་བརྩིས་པ་ཡིན་ན་ད་རྒྱལ་ཁབ་20ཚད་མ་རེད། མང་པོ་ཞེ་པོ་ཅིག་ཡོད་རེད། སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དང་མ་འདྲ་ག་རེ་ཟེར་ན། རྒྱལ་ཁབ་20ཐམ་པ་ཡོད་དུས་ཙམ་པ་རྒྱལ་ཁབ་དེ་ཚོ་ནང་སྟོབས་ཆེན་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གཅིག་པོ་མ་ཡིན་པ། རྒྱལ་ཁབ་དེང་སྐབས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་། སྤྱིར་བཏང་རྒྱལ་ཁབ་ཁོ་རང་ཞེ་པོ་ཅིག་དཔལ་འབྱོར་དང་དེ་ཚོ་སྒང་ལ་ཡ་དེང་དུས་ཅན་མིན་པ་ཡིན་ནའི་ལས་དང་གནད་འགག་ཆེན་པོ་ཡིན་རྒྱུ་དེ་ཚོ་མང་པོ་ཅིག་དེ་ནང་སླེབས་བསྡད་ཡོད་རེད། ཚོགས་འདུ་དེའི་གལ་ཆེ་ལོས་རེད། གྲངས་ཀ་ཁ་ཤས་ཤིག་ནས་བལྟས་པ་ཡིན་ན་ད། རྒྱལ་ཁབ་20ཐམ་པ་དེའི་ཁྱོན་བསྡོམས་ཀྱི་ཁོ་ཚོའི་དཔལ་འབྱོར་གྱི་བསྡོམས་འབོར་འབྱོར་བ་དེ་ཡིན་ན་འཛམ་བུ་གླིང་གི་དཔལ་འབྱོར་བསྡོམས་འབོར་གྱི་བརྒྱ་ཆ་80ཟིན་ཐུབ་འདུག་ད་རྒྱལ་ཁབ་20ཟེར་དུས་དངོས་གནས་བྱས་ན་གྲངས་ཀ་མང་པོ་མ་རེད་པ། ད་ཡིན་ན་འཛམ་བུ་གླིང་ནང་རྒྱལ་ཁབ་གལ་ཆེ་ཤོས་དེ་ག་ཡོད་པའི་རྟགས་དེ་རེད། ད་ག་ནང་བཞིན་ད་རེས་ཀྱི་འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་སྤྱིའི་གི་ཚོང་འབྲེལ་འབྲེལ་བའི་ནང་གི་ཚོང་གི་བསྡོམས་འབོར་འབྱོར་བ་འདིའི་བརྒྱ་ཆ་75ཙམ་ཞིག་ད་གང་ལྟར་རྒྱལ་ཁབ་20འདིའི་ནང་ལོགས་ལ་ཡ་ཕར་ཚུར་ཚོང་རྒྱག་གི་ཡོད་རེད། དེས་མ་ཟད་མི་འབོར་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་གསུམ་ཆ་གཉིས་ཤིག་མི་འབོར་ཨ་ནི་རྒྱལ་ཁབ་20ཐམ་པ་འདིའི་ནང་ལ་ཡོད་རེད། ས་རྒྱ་ཆེ་ལོས་བལྟས་པ་ཡིན་ན་འཛམ་བུ་གླིང་གི་ས་རྒྱའི་བརྒྱ་ཆ་60ཙམ་ཞིག་ ད་འདི་རྒྱལ་ཁབ་20་ཐམ་པ་དེ་ནང་ཚུད་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཕྱོགས་ག་ནས་བལྟས་པ་ཡིན་ནའི་ལས་གང་ལྟར་རྒྱལ་ཁབ་20་ཐམ་པ་དེ་ག་དེ་ནི་གལ་ཆེན་པོའི་རྒྱལ་ཁབ་ཡིན་པ་ད་གཏན་འཁེལ་བ་རེད། དེ་སོང་ཙང་རྒྱལ་ཁབ་འདི་གའི་འདིའི་ཆེས་མཐོའི་འགོ་ཁྲིད་འདི་གའི་འདུ་འཛོམས་ད་ལོ་རྟག་པར་བྱེད་ཀྱི་ཡོད་རེད། བྱས་པའི་སྐབས་དེ་རྒྱལ་ཁབ་དེ་ཚོའི་འགོ་ཁྲིད་གཅིག་པོ་མ་ཡིན་པ་རྒྱལ་ཁབ་20་ཐམ་པའི་འདི་ན་མེད་པའི་འགོ་ཁྲིད་འདི་མང་པོ་ཞིག་བསྡད་ཡོང་གི་རེད། ག་རེ་ཡིན་ཟེར་ན་ཕྱི་འབྲེལ་གྱི་ཐོག་ནས་ད་རྒྱལ་ཁབ་དེ་གཅིག་མང་པོའི་གལ་ཆེན་པོའི་དཔོན་པོ་དེ་གའི་མཉམ་དུ་དུས་ཚོད་གཅིག་ལ་ཡ་ས་ཆ་གཅིག་ལ་འཛོམས་ཡ་ཟེར་དེ་དཀོན་པོ་ཞེ་པོ་སོང་ཙང་གོ་སྐབས་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པ་ནས་ད་2012་ནས་ཟླ་ཉིན་བར་དུ་གང་ལྟར་ལོ་མི་རེ་ངོ་རེ་ལ་ཡ་ཞི་ཅིན་ཕིང་གིས་རྒྱལ་ཁབ་20འི་ཚོགས་ཆེན་དེ་ལ་ཡ་ཕྱིན་བཞག་ནད་ཡམས་བྱུང་བའི་སྐབས་དེ་འཛོམས་འདུ་ཐུབ་ཡོད་མ་རེད། དྲ་ལམ་ཐོག་ནས་བརྒྱུད་བྱས་བྱས་པ་རེད་བ། བྱས་བྱས་ད་གང་ལྟར་ད་ལྟ་བར་དུ་ཚོགས་འདུ་མི་རེ་ངོ་རེ་ལ་ཡ་ཞི་ཅིན་ཕིང་ཕྱིན་ཡོད་རེད། ད་ད་ལོ་མ་འགྲོ་དགོས་དུས་ཙམ་པ་དེ་བས་མི་ཚོས་ག་རེ་བྱས་བྱས་འགྲོ་གི་མེད་པ་ཡིན་ན། ད་ཚོགས་འདུ་གཞན་པ་ཆུང་ཆུང་དེ་ཡིན་ན་ད་མ་ཕྱིན་ནའི་ཁྱད་པར་ཡོད་མ་རེད། འོ་མིན་འདི་སྔོན་ནས་ཞི་ཅིན་ཕིང་གི་ཚོགས་འདུ་དེ་དོ་སྣང་ཞེ་དྲག་བྱེད་ཀྱི་མེད་པ་ཡིན་ན་ད་ཞི་ཅིན་ཕིང་ད་རེས་མ་ཕྱིན་པ་ཡིན་ནའི་དོ་སྣང་ཡོང་མ་རེད་བ། ད་ཡིན་ནའི་འདི་སྔོན་ལ་ཡ་ཞི་ཅིན་ཕིང་གིས་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི། ཁོ་རང་ཡིན་ན་སྲིད་འཛིན་ཆགས་པ་ནས་བྱས་ཟླ་ཉིན་ལོ་བར་དུ་ལོ་ལྟར་རེ་བཞིན་ཚོགས་འདུ་དེ་ཞུགས་ཡོད་རེད། ད་ད་ལོ་མ་ཞུགས་ཡ་ག་རེ་ཟེར་ཏེ་དེ་ཡིན་ན་མི་ཚོས་ཚོད་དཔག་བྱས་ཡ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད་དང་པོ་དེ་ངས་དེ་རིང་ཞུས་པ་ནང་བཞིན་ཁོ་དབྱེ་བ་ཁ་ཤས་ཕྱེ་བ་ཡིན་ན་དང་པོ་དེ་ཆེ་ས་ནས་ཕྱི་འབྲེལ་གྱི་གནད་དོན་ཐོག་ནས་ད་དེ་ཚོ་དོགས་པ་ཕྱི་རྒྱལ་གྱི་མང་ཆེ་དབྱེ་ཞིབ་བྱེད་མཁན་གྱི་མང་པོ་ཅིག་གིས་བཤད་ཤག་ཕྱི་འབྲེལ་གྱི་རྒྱུ་མཚན་ཡིན་མདོག་ཁ་པོ་རེད། ཕྱི་འབྲེལ་གྱི་རྒྱུ་མཚན་དེ་ནང་ལ་ཡ་དབྱེ་བ་རེ་ཕྱེ་བ་ནས་ངས་བྱས་ན་དོན་དག་རེ་ཆེ་གཙོ་བོ་རེ་གཉིས་སུ་དེར་འདུག་གཅིག་ཡིན་ན་ད་དེ་རིང་ཁ་སང་ཞི་ཅིན་ཕིང་ཡིན་ནའི་རེད། ད་རྒྱ་ནག་གི་ཕྱི་འབྲེལ་གྱི་ཅིག་ཡོད་རེད་པ། ཁོ་གལ་ཆེ་གལ་ཆུང་རེད་ཟེར་ཙམ་པ་ད་དེ་ཚོ་གལ་ཆེན་པོ་མཐོང་གི་ཡོད་མ་རེད། ག་རེ་ཟེར་ན་ད་རྒྱལ་ཁབ་20་དེ་ཚོ་མང་ཆེ་ཡིན་ན་རྒྱལ་ཁབ་སྟོབས་ཆེན་པོ་དང་རྒྱལ་སྤྱི་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཡིན་ནའི་རེད། ཨ་མེ་རི་ཁ་དང་ཁེ་ན་ཌ་དེ་ཚོ་གང་ག་ད་འབྲེལ་བ་ཞེ་དྲག་ཡག་པོ་ཡོད་མ་རེད་པ། ཨ་ནི་དེ་མ་ཡིན་པའི་ཡང་ནུབ་ཕྱོགས་རྒྱལ་ཁབ་མ་ཡིན་པའི་རྒྱལ་ཁབ་ཆེན་པོ་དཔེར་ན་ཆ་བཞག་ན་རྒྱ་གར་དང་དེ་ཚོའི་འབྲེལ་བ་ཞེ་དྲག་ཡག་པོ་ཡོད་མ་རེད། དེ་འདྲ་སོང་ཙང་ཞི་ཅིན་ཕིང་ཡིན་ནའི་རེད། ད་རྒྱ་ནག་གི་ཕྱི་འབྲེལ་གྱི་དེ་རིང་ཁ་སང་གལ་ཆེ་ས་བརྩི་ས་དེ་ག་དེ་ཡིན་ན། རྒྱལ་ཁབ་དེ་ཚོའི་ནང་ལ་མེད་མགྱོགས་ཀྱི་རྒྱལ་ཁབ་འདི་ད་དེ་ཆུང་ངུ་འདི་ཡོད་རེད་པ། དེ་ཚོ་དང་འབྲེལ་བ་ཡག་པོ་བརྩི་ཡ་དེ་ནི་གལ་ཆེན་པོ་དང་། ཨ་ནི་དེ་ག་འདི་ལྷག་པར་དུ་ཚོགས་འདུ་འདི་གསུམ་དེ་ཕྱིན་པའི་སྐབས་དེ་ད་རིང་ཚོགས་འདུ་ཕ་གིར་ཕྱིན་པ་ཡིན་ན། ད་རྒྱལ་ཁབ་20་དེ་ག་ཚང་མ་ལོ་ཡིན་ཟེར་མཁན་དེ་རྒྱལ་སྤྱི་རེད། འགོ་ཁྲིད་གང་ག་ལོ་མཐོ་པོ་རྒྱལ་སྤྱི་རེད། ཞི་ཅིན་ཕིང་ཕ་གིར་ཕྱིན་པ་ཡིན་ན་དོ་སྣང་དེ་ཡོང་གི་རེད། དེ་ལས་ཁོ་འདི་ནང་གཅིག་རེད་མི་ཤེས། ཞི་ཅིན་ཕིང་གལ་ཆེ་ཤོས་དེ་ཆགས་མ་རེད་པ། དེ་འདྲ་སོང་ཙང་གལ་ཆེ་གལ་ཆུང་བྱེད་ཙམ་པ་ཁོང་ཚོས་ད་རིང་འདི་ཡིན་ན་ད་ཞི་ཅིན་ཕིང་འགྲོ་དགོས་ཡ་མེད་པ་ཞིག་མཐོང་བྱས་ཡིན་ན་གཙོ་བོ་དེ་འདིའི་སྒང་ནས་ཕལ་ཆེར་མ་ཕྱིན་པ་རེད་ཟེར་བྱས་འདི་འདྲའི་དབྱེ་ཞིབ་བྱེད་མཁན་ཁག་ཅིག་འདུག་ད་ཡང་དབྱེ་ཞིབ་བྱེད་མཁན་གཞན་པ་ཁག་ཅིག་ག་རེ་འདུག་ཟེར་ན། ད་དཔེར་ན་ཆ་བཞག་ན་ང་ཚོ་དེ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་རྩོམ་ཞིག་བཏོན་ཤག་དེའི་ནང་རྒྱ་ནག་དང་འབྲེལ་བ་ཡོད་མཁན་གྱི་ཕྱི་འབྲེལ་མི་སྣ་མང་པོ་ཅིག་ལ་སྐད་ཆ་དྲིས་བྱས་ཁོང་ཚོ་མང་པོ་ཅིག་གིས་ལྟ་ཚུལ་བྱས་པ་ཡིན་ན། འདིའི་སྔོན་ལ་ད་ལོ་ཁ་ཤས་ཤིག་གོང་ལ་ཐ་ན་ཕར་བཞག་ཟླ་ཉིན་ལོ་ཡིན་ནའི་རེད། ད་ལོའི་ལོ་སྟོད་དུ་བ་ཡིན་ནའི་རེད། རྒྱ་ནག་ནང་ལོགས་ཀྱི་ཕྱི་འབྲེལ་གྱི་མི་སྣ་དེ་ཚོ་གང་ག་ལོག་གི་ཡིན་ན་རྒྱལ་སྤྱིའི་ཐོག་གི་ཕྱི་འབྲེལ་ཚོགས་འདུ་དང་འདིར་ཡོང་ཡག་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་གྱི་ཕྱི་འབྲེལ་གྱི་མི་སྣ་དེ་ཚོ་དང་ཐུག་བགྲོ་གླེང་བྱས་དེ་འདྲའི་སྒང་བཞུགས་ཡག་འདོད་པ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་དེ་རིང་ཁ་སང་གློ་བུར་ཐོལ་རྒྱག་རྒྱ་ནག་གི་ཁྱོན་ཡོངས་ནས་ཕྱི་ལོགས་ལ་འགྲོ་ཡག་སྐོར་དགའ་པོ་མེད་པ་དང་། དེ་འདྲའི་ནང་ལོགས་ལ་ཡ་ཚོགས་འདུ་དང་བགྲོ་གླེང་དང་དེ་འདྲའི་ནང་ཞུགས་ཡག་དེ་ཉུང་རུ་ཞེ་པོ་ཕྱིན་མ་ཟད། ཡིན་ན་ཐ་ན་འགྲོ་མཁན་མི་དེ་ཚོ་ད་ཕྱིའི་རྒྱལ་ཁབ་འགྲོ་བའི་སྐབས་ལ་ཡ་རྒྱལ་ཁབ་གཞན་པའི་ཕྱི་འབྲེལ་མི་སྣ་དང་མཉམ་དུ་ཚོགས་འདུའི་རྗེས་ལ་ཡ་ད་ཅོ་འདྲི་མོལ་འདྲི་བྱས་ཆང་དེ་བཏུང་ཅོ་འདྲི་མོལ་འདྲི་བཤད་བྱས་ཡོད་རེད་པ། དེ་ཚོའི་ཧ་ལམ་བྱེད་མཁན་མེད་པའི་བཟོ་འདྲ་ཆགས་ཤག་དེ་ཚོ་ནས་ད་ཁོང་ཚོའི་མཇུག་སྡོམ་དེ་ག་རེ་འདུག་ཟེར་ན། ད་རྒྱ་ནག་གི་རིམ་པས་རིམ་པས་བྱས་བྱས་ཁོ་གྲོགས་མེད་ཁེར་རྐྱང་ལ་བྱས། ད་སྔ་མོ་དཔེར་ན་ཆ་བཞག་ན་རིག་གནས་གསར་བརྗེ་སྐབས་ལྟ་བུ་ཡིན་ན་རྒྱ་ནག་ཕྱི་འབྲེལ་མི་སྣ་དེ་ཚོ་ཧ་ལམ་ཕྱི་རྒྱལ་གྱི་ཕྱི་འབྲེལ་མི་སྣ་དང་འབྲེལ་བ་ཟེར་གྱི་ཡོད་མ་རེད། ད་དེ་འདྲའི་རང་ད་སླེབས་མེད་པ་ཡིན་ན་ལས་ད་ཁ་ཕྱོགས་རེ་ག་ལེ་ག་ལེ་བྱས་བྱས་ཡིན་ན་ཕྱི་འབྲེལ་གྱི་ལས་དོན་ནང་ལོགས་ལ་ཡ་ག་ལེ་ག་ལེ་མར་དེ་ནས་མར་ཐོན་བྱས་གང་ལྟར་གྲོགས་མེད་ཁེར་རྐྱང་བཟོ་འདྲ་བསྡད་ཡག་གི་དུས་ཚོད་འདི་འདྲ་ཞིག་འགོ་ཚུགས་མེད་འགྲོ་ཟེར་བྱས། ད་དེའི་རྒྱུ་མཚན་གྱི་ཐོག་ནས་ད་རིང་གཅིག་བྱས་ན། འདི་འདྲ་རེ་བྱེད་ཀྱི་ཡོད་པ་ཡིན་ན་ཞི་ཅིན་ཕིང་ད་རིང་ཚོགས་འདུ་ཡིན་གཅིག་མིན་གཅིག་འགྲོ་དགོས་ཡག་ཟེར་མཁན་ཡོད་མ་རེད་ཟེར་བྱས་འདི་ལབ་ཤག་དེ་ནས་ཡིན་ན་དོན་དག་རྒྱུ་མཚན་གཞན་པ་རེ་བཤད་པ་ཡིན་ན་ད་འདི་རེད་ཤག་དཔེར་ན་ཆ་བཞག་ན་ཉེ་དུས་རྒྱ་ནག་གཞུང་འབྲེལ་གྱི་ས་བཀྲ་ཞིག་བཏོན་སོང་ང་། ཁོང་ཚོའི་ས་རྒྱ་ག་ཚད་ཡོད་མེད་དེ། ད་འདིའི་སྐོར་ལ་ཡང་དམིགས་བསལ་ཕལ་ཆེར་ཅིག་ང་ཚོ་བསྐྱར་ཞིབ་ཀྱི་ལས་རིམ་ཅིག་བྱས་ན་བསམ་བསམ་རེད་འདུག་ད་ད་རིང་དེ་ཞིབ་ཕྲ་ཞུ་མི་དགོས་བྱས། ས་བཀྲ་འདིའི་ནང་ལོགས་ལ་ཡ་ད་རྒྱ་ནག་གི་གཡས་གཡོན་ལ་ཡོད་པའི་ཧ་ལམ་རྒྱལ་ཁབ་ཚང་མ་ལོག་ད་ནས་རྒྱ་ནག་གི་ས་ཏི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 ས་ཟས་བྱས། བྱས་ཙང་སྔ་མོ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་ནག་སློབ་གྲྭ་ཚང་མའི་ནང་ལོགས་ལ་ཡ་རྒྱ་ནག་གི་ས་རྒྱ་དེ་ཆེ་ཆུང་ག་ཚད་ཡོད་རེད་ཟེར་ན་སྤྱི་ལེ་གྲུ་བཞི་མ་96000་ཡོད་རེད་ཟེར་ཅིག་ཁོ་རང་ཚོས་བཤད་སྲོལ་ཡོད་རེད། ད་གང་ལྟར་དེ་ལས་ཞེ་པོ་ཆེ་ཅིག་ཐིག་འཐེན་བྱས་ད་རྒྱལ་ཁབ་དེ་གའི་གཡས་གཡོན་ཚང་མ་ལོག་ལ་ཕོག་ཐུག་བཏང་སོང་ཨ། དེ་ག་ནས་དམིགས་བསལ་ཡིན་ན་ཕོག་ཐུག་འགྲོ་ས་ཅིག་ཡིན་ན་ད་རྒྱ་གར་ཆགས་བསྡད་ཡོད་རེད། ད་ད་རིང་ཚོགས་འདུ་དེ་གའི་རྒྱ་གར་འགྲོ་གི་རེད། ཉེ་དུས་ལྷོ་ཨ་ཧྥེ་རི་ཁའི་ནང་འཚོགས་པའི་ཚོགས་འདུའི་སྐབས་ལ་རྒྱ་གར་གྱི་སྲིད་བློན་མོ་དི་དང་ཞི་ཅིན་ཕིང་ཞེ་པོ་ཅིག་སྐད་ཆ་དེ་ཚོ་མཐུན་པོ་འདི་ག་བྱུང་ཡོད་ས་མ་རེད། འདི་འདྲས་ཀྱི་གནད་དོན་གྱི་རྐྱེན་པས་ཞི་ཅིན་ཕིང་ད་རིང་ཕ་གིར་འགྲོ་མ་ཤེས་པའི་བཟོ་འདྲ་བྱས་པ་རེད། ག་རེ་ཟེར་ན་ཕ་གིར་ཕྱིན་པ་ཡིན་ན་གནས་ཚུལ་ད་གཡས་གཡོན་གྲོང་པ་གང་ག་ལོག་ག་ཞེ་པོ་ཅིག་ངར་བྱས་བསྡད་ཡོད་པ་སོང་ཙང་དེ་ཚོའི་སྐད་ཆ་འདི་དྲིས་པ་ཡིན་ན་ད་དེ་ཞི་ཅིན་ཕིང་ལན་རྒྱག་དགོས་ཀྱི་རེད་པ། ལན་རྒྱབ་མི་དགོས་ཡ་རེད་ཅིག་གིས་འདི་འདྲས་ཀྱི་རྒྱ་གར་གཙོ་བོ་འཛིན་པའི་ ཨ་ནི་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་ཡག་པོ་མེད་ཙང་ཨ་ནི་ཞི་ཅིན་ཕིང་ད་རིང་ཚོགས་འདུ་དེར་མ་ཕྱིན་པ་རེད་ཟེར་ཡ་ཅིག་གི་རྒྱུ་མཚན་ཁག་ཅིག་གིས་དེ་འདྲ་དྲན་གྱི་འདུག་ད་ག་ནང་བཞིན་མཉམ་དུ་ཡང་ཁ་ཤས་ཤིག་གིས་ཟེར་ཡ་བྱས་པ་ཡིན་ན་ད་ཡང་དེའི་ཕྱི་འབྲེལ་དང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད། ད་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ཅིག་དེ་ཡིན་ན་ཁ་སང་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་ཨ་ནི་ལྷོ་ཨ་ཧྥེ་རི་ཀའི་ནང་ལོགས་ལ་ཡ་རྒྱལ་སྤྱིའི་ལྷན་ཚོགས་ཤིག་ཚོགས་སོང་། དེའི་ཚོགས་པའི་སྐབས་དེ་དངོས་གནས་བྱས་ན་དཔལ་འབྱོར་སྐོར་བགྲོ་གླེང་གི་ཚོགས་འདུ་ཅིག་སྒང་གཏམ་བཤད་བྱེད་ཡ་བྱས་པ་རེད། དེ་ལས་ཡིན་ནའི་དེའི་གོང་ནས་དེ་ཧོབ་ཏེ་ཁ་ལ་ཡ་ཡིན་ནའི་ཞི་ཅིན་ཕིང་མ་ཡོང་བྱས་བྱས་རྒྱ་ནག་ཚོང་དོན་གྱི་བློན་ཆེན་གྱིས་ཞི་ཅིན་ཕིང་ཚབ་བྱས་བྱས་ཡིན་གཏམ་བཤད་དེ་ཀློག་དགོས་འཁེལ་སོང་། བྱས་ཙང་དེ་ཚོ་གང་ལོ་ཡང་རུག་རུག་རུ་བཟོས་བྱས་ཁོ་ཚོ་ཁ་ཤས་ག་རེ་ཟེར་འདུག་ཟེར་ན། ད་ད་རིང་ཕའི་རྒྱལ་ཁབ་20་ཐམ་པའི་ཚོགས་འདུ་ཟེར་རྒྱུ་ར་ཚོགས་འདུ་དང་པོ་འགོ་བཙུགས་དུས་འཁོར་ནས་ཚོགས་འདུའི་བརྗོད་གཞི་གཙོ་བོ་གལ་ཆེ་ཤོས་གཅིག་ཁོ་དཔལ་འབྱོར་གནད་དོན་རེད། ད་ད་རིང་གལ་སྲིད་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ཡག་པོ་མེད་དུས་ཙམ་པ། བྱས་ཙང་ད་རིང་ཞི་ཅིན་ཕིང་ཕའི་དཔལ་འབྱོར་སྐོར་ལ་ཡ་བཤད་ཡག་གི་འདོད་པ་བྱས་ཡོད་མ་རེད། ཁ་སང་ལྷོ་ཨ་ཧྥེ་རི་ཀ་ལ་དཔལ་འབྱོར་གྱི་གཏམ་བཤད་བྱེད་དགོས་ཙམ་པ་གཏམ་བཤད་བྱེད་སྙིང་མ་འདོད་པ་བྱས་བྱས་དེ་མ་ཕྱིན་པ་རེད། དེ་འདྲ་སོང་ཙང་ད་རིང་ཕ་གིའི་ལས་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་དཀའ་ངལ་ཡོད་པ་དེ་ག་དེ་ཞི་ཅིན་ཕིང་གིས་འགྲེལ་བཤད་རྒྱབ་འདོད་མེད་པ་དང་ཡང་མེད་ན་ཅིག་རྒྱ་ནག་རང་གི་ད་འུར་བཤད་བྱས་ཞུ་སྐྱག་རྫུན་བཤད་ཡ་འདི་ཡོད་རེད་པ། དེ་འདྲའི་རྗེས་ཡང་ཞི་ཅིན་ཕིང་ངོས་ནས་བྱེད་འདོད་མེད་པའི་བཟོ་འདྲ་བྱས་བྱས་གནས་ཚུལ་སྡུག་གུ་དེ་ཕ་གིར་ཡ་བགྲོ་གླེང་ཆེན་པོ་དགོས་ཡ་དེ་འདྲས་ཀྱི་གཡོལ་ཡག་གི་ཆེད་དུ་བྱས་བྱས་འདིའི་རྒྱུ་མཚན་རེད་ཟེར་བྱས་བྱས་ཕྱི་འབྲེལ་གྱི་ལས་དོན་ཐོག་ནས་འདི་བཤད་མཁན་ཁ་ཤས་ཤིག་འདུག་ད་ཡང་དེ་མ་ཡིན་པའི་མི་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་དེ་ཚོ་གང་ག་ལོ་ཚོད་དཔག་རེད་མི་ཤེས། དངོས་གནས་གལ་ཁུངས་དང་འདྲ་དེ་ག་གེ་ཡོད་མ་རེད། ཞི་ཅིན་ཕིང་གི་གཟུགས་པོ་དངོས་གནས་བྱས་ན་བདེ་པོ་ཡོད་ཀྱི་མ་རེད། མ་ཚང་ཞི་ཅིན་ཕིང་ལོ་ད་ཏག་ཆེན་པོ་གང་ཡང་མ་རེད་པ། མཚམས་མཚམས་ཕྱིར་ཐོན་ཡག་གི་འདི་པར་འདི་ཏིག་ཏིག་མཐོང་དུས་ཉེ་དུས་རང་ལྷོ་ཨ་ཧྥེ་རི་ཀ་ལ་ཡ་ཚོགས་འདུ་འདི་ཕྱིན་པའི་སྐབས་དེ་གནམ་གྲུ་སྒང་ནས་མར་བབས་སྟངས་ཡིན་ནའི་རེད། ཕ་གི་ཚོགས་འདུའི་དཀྱིལ་ལ་ཡིན་ནའི་རེད། མཚམས་མཚམས་ཅིག་ཏིག་འཐོམ་སིར་སིར་ཅིག་གདོང་སྐྲངས་བསྡད་པའི་བཟོ་འདྲ་ཅིག་གདོང་དང་ང་ཚོ་ཏོག་ཙམ་བལྟས་ནས་ཕལ་ཆེར་བསྡད་ཡོད་པའི་བཟོ་འདྲ་འདུག་འདིའི་སྒང་དེ་ཁ་སང་ལྷོ་ཨ་ཧྥེ་རི་ཀའི་ནང་སླེབས་ཚར་བའི་རྗེས་ལ་ཡ་ད་གིན་ངས་ཞུ་ཡག་གི་ཚོགས་འདུ་ཅིག་ལ་ཡ་གཏམ་བཤད་བྱེད་ག་ཡོང་རྒྱུ་འཆར་གཞི་ནང་ཆ་ཚང་ཡོད་ནའི་ལས་འདི་དགོང་མོ་དུས་ཧོབ་ཏེ་ཁ་ལ་ཡོང་ཡོད་མ་རེད། འདི་ལ་འགྲེལ་བཤད་འདི་ག་གེ་མི་འདུག་བྱས་ཙང་ཀ་འདི་ཚོ་གང་ག་ནས་བལྟས་པ་ཡིན་ན་ཞི་ཅིན་ཕིང་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཞི་ཅིན་ཕིང་ཕལ་ཆེར་ད་ཞིབ་འདི་ན་ཚ་ཞིབ་འདི་ན་གི་མེད་པ་ཡིན་ན་ལས་བདེ་པོ་ཞེ་དྲག་ཡོད་མ་རེད། འདི་འདྲ་སོང་ཙང་ད་ད་རིང་གི་ཚོགས་འདུ་འདི་གསུམ་དེ་རྒྱལ་ཁབ་གལ་ཆེ་ཤོས་ཅིག་20ཆེས་མཐོའི་འགོ་ཁྲིད་འདི་གང་ག་ཕ་གིར་སླེབས་བསྡད་ཡོད་རེད། ཚོགས་འདུ་ཕ་གིར་ཕྱིན་པའི་སྐབས་དེ་ཡིན་ན་ད་ཞེ་པོ་ཅིག་འབྲེལ་བ་བྱེད་དགོས་དུས་ཙམ་པ་འདི་འདྲས་ཀྱི་ཨ་ནི་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་ཕལ་ཆེར་མ་ཕྱིན་པ་རེད་ཟེར་བྱས་བྱས་འདི་འདྲས་ཀྱི་ཚོད་དཔག་བྱེད་མཁན་འདུག་ད་དེ་གའི་ཁུངས་ལྡན་ཡོད་པའི་འདི་འདྲ་ག་གེ་ཡོད་མ་རེད། འདི་ག་འདི་གནས་ཚུལ་གཞན་པ་ཅིག་ད་རེས་ཁ་སང་ཞེ་པོ་ཅིག་བགྲོ་གླེང་བྱས་བསྡད་པའི་གནས་ཚུལ་ཅིག་བཞག་དེ་ཡིན་ན་རྒྱ་ནག་རྒྱལ་ནང་གི་ཆབ་སྲིད་ཀྱི་དོན་དག་རེད་ཟེར་བྱས་འགྲེལ་བཤད་ཞིག་བརྒྱབ་བཞག་དངོས་གནས་བྱས་ན་ད་ང་གསར་འགྱུར་འདི་ལ་ཡ་ཡིད་ཆེས་དེ་གས་མེད། ནམ་རྒྱུན་གྱི་གནས་སྟངས་ཡིན་མིན་ཡིན་འདི་ད་ངས་ཕལ་ཆེར་གསར་འགྱུར་འདི་དེ་རིང་ལས་རིམ་འདི་ནང་ལ་ཡ་ངོ་སྤྲོད་བྱེད་ས་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་དེ་ཡིད་ཆེས་མེད། དེ་ཡིན་ན་ལས་གསར་འགྱུར་འདིར་དོ་སྣང་ཞེ་པོ་བྱུང་སོང་། རྒྱལ་སྤྱིའི་ཐོག་དོ་སྣང་བྱུང་མ་ཟད་ཡིན་ན་དམིགས་བསལ་རྒྱ་མིའི་དོ་བ་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ད་འདས་པའི་ཉིན་མ་གཉིས་ཙམ་ལ་ད་ཚང་མས་འདི་བཤད་བྱས་བསྡད་ཀྱི་འདུག་ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ད་མ་ཚང་རྒྱ་ནག་ནང་ལོགས་ལ་ཡ་དྲ་ལམ་དང་ཚོ་དམ་དྲག་ཞེ་པོ་ཅིག་ཡོད་རེད་ལས་ཡིན་ནའི་ལས་གནས་ཚུལ་ཏོག་ཏོག་འདི་ཕར་ཚུར་བསྐུར་བྱས་ད་ཝི་ཆེ་ཟེར་ཞིག་འདུག་ཁོང་ཚོས་པའི་ཝི་ཤིན་ཟེར་དེ་ང་ཕར་ཚུར་བསྐུར་ཡ་འདི་ཚོ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ཟེར་ཡ་བྱས་པ་ཡིན་ན། རྒྱ་ནག་ནང་ལོགས་ལ་གནས་ཚུལ་དེ་ཞེ་པོ་ཅིག་གྲམ་བཞག་བྱས་བྱས་འདུག་བྱས་ཙང་ད་ག་འཁོར་ནས་ངས་བྱས་ན་འཁོར་ཡང་འཁོར་འཁོར་དོན་སྙིང་ཡོད་པ་ཆགས་པ་བསམ་གྱི་འདུག་བྱས་ཙང་འདི་ངས་རྒྱུ་མཚན་འདི་ངས་དེ་རིང་འདིར་ངོ་སྤྲོད་རོབ་ཙམ་ཞུས་ན་བསམ་བསམ་བྱུང་། འདི་ག་རེ་ཟེར་ན། འདི་ཉི་ཧོང་གི་ཕ་གིའི་གསར་འགྱུར་ཅིག་ཡོད་རེད། ནི་ཁའེ་ཨེ་ཤི་ཡ་ཟེར་མཁན་ཅིག་ཉི་ཧོང་སྐད་ནང་ལོགས་ད་ངས་ཉི་ཧོང་ཡི་གེ་དེ་ཚོ་རྒྱ་ཡིག་འདྲ་པོ་ཡོད་ཙང་ཀློག་ཤེས་ཀྱི་ཡོད་རེད། སྒྲ་ད་ཀློག་ཤེས་ཀྱི་མེད་ནའི་ལས། ཕལ་ཆེར་ཁོ་ཚོས་འདིར་བཞག་ཉི་ཧོང་གི་དཔལ་འབྱོར་གྱི་གསར་འགྱུར་ཟེར་ཅིག་རྒྱུན་དུ་ཁོ་ནས་གསར་འགྱུར་འདི་ཁོ་ཚོ་ཉི་ཧོང་སྐད་ནང་ཡོད་མ་ཟད་ཨིན་ཇིའི་ནང་ལོགས་ལ་ཡོད་རེད། ངས་ཨིན་ཇིའི་ནང་དེ་རྒྱུན་དུ་ནས་ཡང་སེ་ཀློག་གི་ཡོད། ཨེ་ཤི་ཡའི་ཁུལ་གྱི་དཔལ་འབྱོར་གྱི་གནད་དོན་གྱི་གསར་འགྱུར་མང་པོ་ཞེ་པོ་ཐོན་གྱི་རེད། གསར་འགྱུར་འདིའི་གསར་འགོད་པ་ནཱ་ཀ་ཛ་བ་ཟེར་མཁན་ཅིག་ཡོད་རེད། འདི་ཁོ་རང་ཡིན་ན་འདིའི་སྔོན་ནས་ད་རྒྱ་ནག་སྐོར་གནས་ཚུལ་ཞེ་དྲག་སྤེལ་མཁན་ཅིག་ཡོད་རེད། འདི་ངས་མང་པོ་ཀློག་མྱོང་། པེ་ཅིང་ལ་ཡོད་པའི་ལས་ཁུངས་འདི་ནང་ལ་ཡར་ལོ་བདུན་ཙམ་ཞིག་ལས་ཀ་བྱས། བར་ཅིག་ད་ཁོ་ཚོས་རྒྱ་ནག་ལ་ཡོད་པའི་གསར་འགྱུར་གྱི་ལས་ཁུངས་ཀྱི་འགོ་ཁྲིད་གཙོ་བོ་བྱས་ཤག་བྱས་ཙང་རྒྱ་ནག་སྐོར་གནས་ཚུལ་མང་པོ་ཞེ་དྲག་བྲིས་མྱོང་མཁན་མི་ཅིག་རེད། ད་དེ་རིང་ཁ་སང་ཁོ་རང་རྒྱ་ནག་ལ་ཡོད་མ་རེད། ཉི་ཧོང་ལ་བསྡད་ཡོད་རེད། ཁོ་རང་གིས་ཁ་སང་གཟའ་ཟླ་བའི་ཉིན་ཀ་དེ་ད་ཞི་ཅིན་ཕིང་ཚོགས་འདུ་དེ་འགྲོ་གི་མ་རེད་ཟེར་བྱས་ལབ་ཚར་ཙམ་ཅིག་ལ་ཡ་གནས་ཚུལ་རིང་པོ་ཞེ་པོ་ཅིག་སྤེལ་ཤག་གནས་ཚུལ་རིང་པོ་དེ་སྤེལ་ཡག་འགོ་བཙུགས་སྟངས་ཁོ་ར་ད་ག་རེད། ཞི་ཅིན་ཕིང་གིས་གཟའ་ཟླ་བའི་ཉིན་ཀ་དེ་རྒྱལ་ཁབ་20ཆེས་མཐོའི་ལྷན་ཚོགས་དེ་གང་ཞུགས་ཀྱི་མེད་ཟེར་ལབ་པ་རེད། ཨ་ནི་འདི་མ་ཞུགས་ཡག་གི་རྒྱུ་མཚན་འདི་ལ་ཡ་ད་མི་གང་ག་ཚོད་དཔག་ཞེ་པོ་བྱེད་ཀྱི་ཡོད་རེད། དོན་དག་ཁོ་རང་གིས་ཤེས་ཡག་བྱས་པ་ཡིན་ན་ད་གལ་ཆེ་ཤོས་ཤིག་ནི་རྒྱ་ནག་རྒྱལ་ནང་གི་ཆབ་སྲིད་དང་འབྲེལ་བ་ཞེ་དྲག་འདུག་ཟེར་བྱས་ཁོ་རང་གིས་ད་གཞིར་འདི་འདྲས་བཞག་བྱས་གནས་ཚུལ་སྤེལ་བཞག་ད་གནས་ཚུལ་དེ་ནང་དོན་དེ་ག་རེ་འདུག་ཟེར་ན། ནཱ་ཀ་ཛ་བ་ཉི་ཧོང་གི་གསར་འགོད་པ་དེས་ཁོ་རང་ལ་ཡང་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་རྒྱུས་མངའ་ཡོད་མཁན་ནང་མོལ་ཤེས་མཁན་མི་གཅིག་གིས་བཤད་བྱུང་ཟེར། གནས་ཚུལ་དེ་ག་དེ་དེ་ག་རེ་ཟེར་ན། ད་རེས་ཁ་སང་ཡིན་ན་ཞི་ཅིན་ཕིང་གིས་ད་བྱེད་སྟངས་ཀྱི་ད་རྒྱ་ནག་ནང་ལོགས་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད་རེད། ཆབ་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད། ལྷག་པར་དུ་རྒྱལ་སྤྱིའི་ཐོག་ལ་ད་ཨ་མི་རི་ཀ་དང་འབྲེལ་བ་སྡུག་རུ་ཕྱིན་བྱས་གྲོགས་མེད་ཁེར་རྐྱང་ཞེ་པོ་སླེབས་བསྡད་ཡོད་རེད་པ། དེ་ཚོ་ལས་བསྡད་པ་དེ་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་ཀྱི་དཔོན་རིགས་ཚོ་སེམས་ཁྲལ་བྱེད་མཁན་མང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 ་ཕྱིན་བྱས། ད་ཁོང་ཚོ་སྤྱིར་བཏང་རྒྱ་ནག་གི་དཔོན་པོ་མཐོ་ཤོས་དེ་ག་དེ་རྒན་ཡོལ་བྱས་ཚར་བ་དང་། ད་ལྟའི་ལས་ཐོག་ཡོད་མཁན་དེ་ཚོ་ཚང་མ་ལོ་ཟླ་བ་8་པའི་ནང་ཁོང་ཚོ་ཕ་གིའི་རྒྱ་མཚོའི་ཁའི་བའི་ཏའེ་ཧེ་གུང་སེང་སུ་འགྲོ་གི་འདུག་ཨ། ད་གུང་སེང་འགྲོ་བའི་སྐབས་དེ་ག་དུས་ཡིན་ནའི་དེ་ལབ་ཀྱི་རེད། ཁོང་ཚོ་ཕ་གིར་ཅིག་ཐུག་འཕྲད་རེ་བྱས། ཚོགས་འདུ་ཚོགས་ཀྱི་ཡོད་རེད་ཟེར། འདི་ད་དེ་བཤད་སྲོལ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ག་རེ་ཡིན་མིན་ད་དྲང་པོ་བཤད་ན་སུ་གང་ཅིག་ཤེས་ཀྱི་མི་འདུག་བྱས་བྱས་གང་ལྟར་ཁ་སང་ཕ་གིའི་བའི་ཏའེ་ཧེ་ལ་ཡ་ཁོང་ཚོ་གུང་སེང་མ་འགྲོ་གོང་དེ། རྒྱ་ནག་ནང་ལོགས་དཔོན་རིགས་མཐོ་པོ་འདི་སྔོན་ལ་ཡ་རྒན་ཡོལ་ཞུས་ཚར་མཁན་དེ་མང་པོ་འབྱོར་བ། ད་མ་ཚང་ཅིག་ཅང་ཙེ་མིན་ནི་ཤི་ཚར་བ་རེད། ཨ་ནི་ཧུའུ་ཅིན་ཐའོ་ད་དེ་རིང་ཁ་སང་དཔེ་ད་ཞེ་དྲག་ཅིག་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་ས་མ་རེད། ཡིན་ནའི་ལས་ད་དཔོན་པོ་གཞན་པ་དེ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། འདི་གས་དེ་ཨ་ནི་པེ་ཅིང་གི་གྲོང་ཁྱེར་མཐའ་ལ་ཡོད་པའི་ཤི་ཧྲན་ཟེར་མཁན་ཅིག་རི་ཅིག་ཡོད་རེད། འདི་ལ་ཡ་ཁོང་ཚོ་འདུ་འཛོམས་ཤིག་བྱས་པ་རེད། འདུ་འཛོམས་བྱས་བྱས་ཨ་ནི་འདིའི་སྒང་ལ་ཡ་རྒན་ཡོལ་ཕྱིན་ཚར་བའི་དཔོན་རིགས་དེ་ག་དེ་ད་དེ་རིང་ཁ་སང་གནས་སྟངས་དཔེ་སྡུག་ཅག་འདུག་ད་ལྟའི་སྲིད་ཇུས་དེ་ཚོ་ལ་ཡ་འགྱུར་ལྡོག་ཆེན་པོ་ཞིག་བཏང་མ་ཐུབ་པ་ཡིན་ན། རྒྱ་ནག་མི་མང་གིས་ཨ་ནི་གུང་ཁྲན་ཏང་ལ་ཡ་ཡིད་ཆེས་བརླག་འགྲོ་ས་རེད། དེ་འདྲ་སོང་ཙང་ད་དེ་ཡིན་ནི་གསལ་པོ་བཤད་དགོས་འདུག་བྱས་བྱས་ཨ་ནི་ཁོང་ཚོ་ནང་སྐད་ཆ་བྱས་པའི་རྗེས་ལ་ཡིན་ན་མཐའ་མ་དེ་ཙང་ཅིང་ཧུང་ཟེར་མཁན་ཅིག་ཡོད་རེད། ཙང་ཅིང་ཧུང་ཟེར་མཁན་དེ་དེའི་སྔོན་ལ་ཡ་ཅང་ཙེ་མིན་རྒྱ་ནག་གི་སྲིད་འཛིན་བྱས་པའི་སྐབས་དེ་རྒྱ་ནག་གི་སྲིད་འཛིན་གཞོན་པ་བྱས་པ་ལ་ཅང་ཙེ་མིན་གྱི་འོག་གི་ད་ག་འདྲ་མི་འཇོན་ཤོས་ཅིག་དང་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ད་ལྟ་ཞི་ཅིན་ཕིང་ད་ག་ཟེར་ཡ་དཔོན་པོ་སླེབས་ཡ་དེ་ཡིན་ན་ཙང་ཅིང་ཧུང་གིས་ཡར་འཐེན་པ་རེད་ཅེས་ཟེར་བ་རེད། བྱས་བྱས་དངོས་གནས་མི་རྒྱ་ནག་གི་ཉེ་དུས་ཀྱི་ལོ་རྒྱུས་ཀྱི་ཆབ་སྲིད་ནང་ལོགས་ལ་ཡ་མི་གལ་ཆེན་པོ་ཞིག་དང་འཇོན་པོ་ཞེ་པོ་ཅིག་རེད། མཐའ་མ་དེ་གང་ག་ལོག་གིས་ཁོང་ཚོའི་བསམ་འཆར་དེ་ག་དེ་རུག་རུག་བཟོས་བྱས་ད་ཙང་ཅིང་ཧུང་གིས་ཨ་ནི་ཞི་ཅིན་ཕིང་ལ་བཤད་རོགས་གྱིས་ཅེས་ལབ་པ་རེད། བའི་ཏའེ་ཧེ་ལ་ཡ་རྒན་ཡོལ་དེ་འགྲོ་མཁན་དང་ཡང་ད་ཡོད་ཀྱི་དཔོན་པོ་དེ་གང་ག་ཕ་གིར་དབྱར་ཁའི་སྤྲོ་སྐྱིད་ཀྱི་གུང་སེང་བཏང་བསྡད་པའི་སྒང་ལ་ཡ་ཉི་མ་གཅིག་ཚོགས་འདུ་དེའི་སྒང་ལ་ཡ་ཙང་ཅིང་ཧུང་གིས་རྒན་ཡོལ་ཕྱིན་ཚར་བའི་དཔོན་རིགས་དེ་ག་དེའི་བསམ་འཆར་དེ་ག་དེ་ཞི་ཅིན་ཕིང་བཤད་བྱས་ཡིན་ན་ཚོགས་འདུ་ཉི་མ་གཅིག་ཚོགས་པ་རེད། ཚོགས་པའི་རྗེས་ལ་ཡིན་ན། ཞི་ཅིན་ཕིང་མ་སྐྱིད་པ་ཞེ་པོ་བྱུང་བ་རེད། དེ་ཚང་མ་ལོག་ངོ་རྒོལ་བྱས་པའི་བཟོ་བྱས་པ་རེད། དེ་འདྲ་སོང་ཙང་ཞི་ཅིན་ཕིང་གིས་ཡང་ཁོ་རའི་ད་འདི་འོག་ལ་ཡོད་པའི་ལས་ཀ་བྱེད་མཁན་དེ་ཡོད་རེད་པ། དེ་ག་ཚུར་རུག་རུག་བཟོས་བྱས་ཚོགས་འདུ་ཚོགས་བྱས། ང་ད་ལྟ་བར་དུ་དཀའ་ངལ་འཕྲད་ཡ་དེ་ཡིན་ན་སྔས་མ་ཅིག་ཏེང་ཞའོ་ཕིང་ནས་ཅང་ཙེ་མིན་ནས་ཧུའུ་ཅིན་ཐའོ་དང་འདི་ག་དེ་བསགས་བཞག་པའི་དཀའ་ངལ་དེ་ག་དེ་ངའི་དཔུང་པའི་སྒང་སླེབས་བྱས་ད་ངས་ཡང་འདི་འཁྱེར་བྱས་བསྡད་ཡོད་རེད་ཅེས་ལབ་བྱས། དེ་ཚོ་ལབ་པའི་སྐབས་དེ་དང་དེ་གསར་འགྱུར་འདི་ནང་ལ་ཞེ་པོ་ཅིག་མིག་མཐོང་ཡ་རེད་ཅེས་བྲིས་ཤག་ཨ་ནི་ལི་ཆང་ད་ལྟ་ཞེད་བྱས་ཞེ་པོ་ཅིག་འདར་བ་རེད་ཅེས་ཞི་ཅིན་ཕིང་གིས་འདི་ལབ་དུས་ཙམ་པ་བྱས་བྱས་ད་གང་ལྟར་རྡོག་རྡོག་བཤད་ན་ད་རིང་ཞི་ཅིན་ཕིང་ཕྱི་ལོགས་འགྲོ་མ་ཐུབ་ཡ་ད་ཚོ་གང་ག་ལོག་ཡིན་ན་ད་རེས་ཁ་སང་ཡིན་ན་ཆབ་སྲིད་ཀྱི་གནོན་ཤུགས་དང་དཔོན་པོ་རྒན་གོག་དེ་ག་དེ་ཞི་ཅིན་ཕིང་ལ་ཡ་གནོན་ཤུགས་དེ་ག་སྤྲད་ཀྱི་ཡོད་ཙང་འགྲོ་མ་ཐུབ་རེད་ཅེས་བྱས། དེ་འདྲ་ཅིག་གི་གསར་འགྱུར་ཅིག་ད་ཉི་ཧོང་གི་ཁོ་གསར་ཤོག་ཅིག་ཡོད་རེད་པ། ད་ག་རང་དངོས་གནས་རྒྱུན་དུ་ནས་མིའི་ཡིད་ཆེས་བྱེད་ས་དང་ཚད་ལྡན་པའི་གསར་འགྱུར་བརྒྱུད་ལམ་དེ་ཅིག་རེད་ལ། གསར་འགོད་པ་དེ་ནཱ་ཀ་ཛ་ཝ་ཟེར་མཁན་དེ་རྒྱ་ནག་རྒྱུས་ཞེ་དྲག་ཡོད་མཁན། རྒྱ་ནག་རྒྱུན་རིང་པོ་བསྡད་མྱོང་མཁན་དང་ཨ་ནི་ཚད་ལྡན་གྱི་འདི་གསར་འགོད་པ་ཅིག་རེད། ད་ཡིན་ནའི་ལས་གསར་འགྱུར་འདི་ད་ངས་བྱས་ན་ཚོད་དཔག་ག་འདྲ་བྱས་པ་ཡིན་ནའི་ལས་བདེན་པ་ཡིན་གྱི་རེད་བསམ་གྱི་མི་འདུག་ག་རེ་ཡིན་ཟེར་ན་ད་ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་སྟངས་འོག་ལ་ཡ་དཔོན་པོ་རྒན་གོག་འདི་ག་དེ་ཚོགས་འདུ་ཚོགས་ཞི་ཅིན་ཕིང་ལ་ཡ་ངོ་རྒོལ་བྱེད་ཡ་སྐོར་ལ་ཡ་གྲོས་བསྡུར་དེ་བྱས་དེ་འདྲ་དེ་འདྲ་བྱེད་ས་སྐོར་ཡོད་སྲིད་ཀྱི་མ་རེད་བསམ་གྱི་འདུག་དེ་མ་ཟད་ཡིན་ན་ད་ཞི་ཅིན་ཕིང་གི་ད་ལྟའི་དབང་ཐང་ཆེ་ལོས་དཔེར་ན་ཆ་བཞག་ན་འདི་སྔོན་ལ་ཡ་དམར་ཤོག་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཚོགས་འདུ་ཚོགས་ཀྱི་ཚོགས་ཀྱི་དཀྱིལ་ལ་ཡ། ད་ཧུའུ་ཅིན་ཐའོ་ཟེར་ཙམ་པ་ད་དཔོན་པོ་མཐོ་ཤོས་དེ་རེད་པ། ཁོ་ཡར་ལངས་བྱས་ཚོགས་འདུ་དཀྱིལ་ནས་མར་ད་ཕུད་པའི་བཟོ་འདྲ་བྱས་སོང་ཨ། དེ་འདྲས་ཅིག་ཡོད་དུས་ད་དཔོན་པོ་གཞན་པ་དེ་ག་དེ་ད་བས་བླ་འདར་བྱས། ཁོ་རང་ཚོ་རྒན་གོག་ཆགས་བྱས་གལ་ཞེ་དྲག་ཤོར་ཡ་གལ་མེད་པ་ཡིན་ནའི་ཕ་མ་སྤུན་ཀྱག་དང་ད་རྒྱུ་དངོས་དང་དེ་ཚོ་ཞེ་པོ་ཅིག་སྲུང་སྐྱོབ་བྱས་ཡོད་རེད། ཞི་ཅིན་ཕིང་ལ་ཡང་མཉམ་དུ་རུག་རུག་བྱས་བྱས་ཁོང་ཚོས་ངོ་རྒོལ་བྱེད་ཡ་ཞིག་ད་ཕལ་ཆེར་ཡོང་མ་སྲིད་པ་ཅིག་རེད་ལ། མ་བཏང་གོང་ནས་གནས་ཚུལ་དེ་འདྲས་ཅིག་གསང་བ་ཞེ་པོ་ཅིག་རེད། གལ་སྲིད་ཡིན་པ་ཡིན་ན་ཉི་ཧོང་གི་གསར་འགོད་པ་ཅིག་ལ་ཡ་དེ་འདྲས་ཞིབ་ཚགས་པོ་འདི་མགོ་ནས་བསྐུར་བ་འདུག་གསར་འགྱུར་དེ་འདྲས་ཅིག་རག་ཡ་ཟེར་དེ་ཞེ་དྲག་གི་ཁག་པོ་རེད་བསམ་གྱི་འདུག་ད་ཡིན་ན་ལས་དེ་དང་དུས་མཚུངས་བྱས་ངས་ཡང་དེ་གསར་འགོད་པ་ཉི་ཧོང་གི་ནཱ་ཀ་ཛ་ཝ་ཟེར་མཁན་དེ་ཁོ་རང་རང་གིས་ད་སྐྱག་རྫུན་བཤད་བྱས་བཟོས་འཇོག་འདི་ད་རེད་བསམ་གྱི་འདུག་ད་དེ་ཡིན་ན་ཏན་ཏན་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་ཨོ་ཙི་ཤེས་མཁན་དང་འདི་ཅིག་གིས་ཕལ་ཆེར་གནས་ཚུལ་སྤྲད་ཡོད་རྒྱུ་བསམ་གྱི་འདུག་བྱས་ཙང་ད་དེ་བསམ་བློ་བཏང་པ་ཡིན་ན་ཁོ་གནས་ཚུལ་ཁོ་རང་བདེན་པ་མིན་པ་ཡིན་ན་ལས་ཁོའི་སྣང་ཚུལ་འབྱོར་བ་དེ་ཡིན་ན་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཟེར་ན་འདི་ནས་ག་རེ་མཐོང་གི་རེད་ཟེར་ན། དངོས་གནས་དཔོན་པོ་འདི་ག་དེ་རྒན་གོག་འདི་ག་དེ་ཚོགས་འདུ་ཚོགས་ཡོད་ནའི་མེད་ནའི་རེད། ཙང་ཅིན་ཧུང་ཕྱིན་བྱས་ཡིན་ན་ཞི་ཅིན་ཕིང་ལ་ཡ་ད་གཤེ་གཤེ་སུ་བཏང་ཡོད་ནའི་མེད་ནའི། འདི་ནས་ག་རེ་མཐོང་འདུག་ཟེར་ན་དེ་རིང་ཁ་སང་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་བློ་འཚབ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་དེ་ཚོ་དངོས་གནས་བྱུང་ཡོད་ནའི་མེད་ནའི། ད་དཔོན་རིགས་དང་མི་གནས་ཚུལ་རྒྱུས་ཡོད་མཁན་ཆེན་པོ་འདི་གས་འདི་འདྲ་རེ་བྱུང་ན་བསམ་པའི་རེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་སོང་བསམ་འདུག་བྱས་ཙང་ཀ་འདི་གས་ནས་ད་ད་རིང་ཕ་གིའི་ཞི་ཅིན་ཕིང་དངོས་གནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་གཟའ་སྤེན་པའི་ཉིན་ཀ་ཚོགས་ཡག་གི་འཛམ་བུ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་ལྷན་ཚོགས་དེ་མ་འགྲོ་ཡག་རྒྱུ་མཚན་དེ་ད་དངོས་གནས་ག་རེ་ཡིན་ན་མེད་ན་ལོ་མང་པོའི་རྗེས་ལ་མི་ཤེས་མདོག་ཁ་པོ་མ་རེད། དེ་ལས་ཡིན་ནའི་ལས། ད་ལྟ་མི་དེ་གས་དེ་ད་ཚོད་དཔག་བྱས་བཤད་རྒྱུ་ཡིན་ནའི་རེད། དབྱེ་ཞིབ་བྱས་བཤད་རྒྱུ་ཡིན་ནའི་རེད། ཡང་འོག་མིན་ཁ་ཤས་ཀྱིས་དཀྲོག་གཏམ་བཟོས་བཤད་རྒྱུ་ཡིན་ནའི་རེད། དེ་ཚོ་གང་ག་ནས་ཡིན་ན་ད་ད་ལྟའི་རྒྱ་ནག་གི་གནས་སྟངས་འབྱོར་བ། དཔལ་འབྱོར་གནས་སྟངས་ཡིན་ནའི་རེད། ཕྱི་འབྲེལ་གྱི་གནས་སྟངས་ཡིན་ནའི་རེད། ཞི་ཅིན་ཕིང་ཁོ་རང་མི་སྒེར་གྱི་གནས་སྟངས་ཡིན་ནའི་རེད། དེ་ཚོ་ཚང་མ་ལོག་དུས་ཚོད་འགག་རྩ་དང་གལ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་པ་དེ་ཡིན་ན་གསལ་པོ་ཞིག་མཚོན་ཐུབ་འདུག་བསམ་གྱི་འདུག་བྱས་ཙང་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་འདིའི་སྐོར་ལ་ཡང་དགོངས་འཆར་འདི་ག་རེ་ཡོད་པ་ནས་ལས་རིམ་འོག་ལ་བཞག་རོགས་གནང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་གསན་པར།